ཉེ་ཆར་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་ཀྱིས་ཨི་སི་རལ་གྱི་ཐོག་ལ་དྲག་རྒོལ་དེ་བྱས་པར། ཨི་སི་རལ་གྱིས་ཡ་ལན་ཕར་རྒོལ་དེ་འགོ་འཛུགས་བྱས་ཏེ་ད་བར་གཟའ་འཁོར་དྲུག་ཙམ་སོང་བའི་རྗེས་སུ། ཁ་སང་ཕྱི་ཟླ་11གི་ཚེས་21གི་ཉིན་མོ་ཨི་སི་རལ་དང་ཧ་མ་སི་ཕྱོགས་གཉིས་ཀས་ཉེ་ཆར་ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་མི་འགའ་ཞིག་གློད་གྲོལ་དང་ཉིན་གྲངས་བཞིའི་རིང་ལ་ཨི་སི་རལ་གྱིས་གྷ་ཛའི་ཐོག་ལ་དྲག་རྒོལ་དེ་དག་རེ་ཞིག་བར་མཚམས་འཇོག་རྒྱུར་གྲོས་མཐུན་ཞིག་བྱུང་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་དུ། ཀ་ཏར་དང་ཨ་མི་རི་ཀ། དེ་བཞིན་ཨི་ཇིབ་བཅས་ཀྱི་བར་འདུམ་གྲོས་སྒྲིག་བྱས་པའི་བརྒྱུད་ནས་ཁ་སང་གྲོས་མཐུན་དེ་བྱུང་ཡོད་པ་འདིའི་འོག་ལ། ཧ་མ་སི་ཀྱིས་ཕྱི་ཟླ་10པའི་ཚེས་7ནས་བཟུང་བཙན་ཁྲིད་བཀག་ཉར་བྱས་པའི་ཁྲོད་ནས་བུད་མེད་དང་ཕྲུ་གུ་ཐེ་བའི་མི་གྲངས་50གློད་གྲོལ་གཏོང་རྒྱུའི་ཚབ་ལ། ཨི་སི་རལ་གྱིས་གྷ་ཛའི་ནང་ལ་ཉིན་གྲངས་བཞིའི་རིང་ལ་དྲག་རྒོལ་དེ་དག་བར་མཚམས་འཇོག་རྒྱུ་ཡིན་པ་རེད། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་ན། གློད་གྲོལ་གཏོང་རྒྱུ་འདི་དག་གི་ཁོངས་སུ་ཨ་མི་རི་ཀའི་མི་སེར་གསུམ་ཡང་ཡོད་པ་རེད། གྲོས་མཐུན་འདིའི་འོག་ལ་ཨི་སི་རལ་གྱིས་ཉིན་གྲངས་བཞིའི་རིང་ལ་གྷ་ཛ་ལུང་གཤོང་ཡོངས་ཀྱི་ནང་ལ་དྲག་པོའི་ལས་འགུལ་དེ་དག་བར་མཚམས་འཇོག་རྒྱུ་དང་། གྷ་ཛའི་ནང་ལ་རྒྱལ་སྤྱིའི་སྐྱོབ་གསོ་རོགས་རམ་དེ་དག་མཁོ་སྤྲོད་བྱ་རྒྱུར་འགོག་རྐྱེན་མེད་པ་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། ཧ་མ་སི་ཀྱིས་ཀྱང་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ད་རེས་གྲོས་མཐུན་བྱུང་བ་འདིའི་འོག་ལ་ཨི་སི་རལ་གྱིས་ཉིན་གྲངས་བཞིའི་རིང་ལ་དྲག་རྒོལ་བར་མཚམས་འཇོག་རྒྱུ་དང་། ཁོང་ཚོས་བཙན་ཁྲིད་བྱས་པའི་ཨི་སི་རལ་གྱི་མི་གྲངས་50གློད་གྲོལ་གཏོང་རྒྱུའི་ཁས་ལེན་དང་། དེའི་ཚབ་ལ་ཨི་སི་རལ་གྱི་བཙོན་ཁང་ཁག་ཏུ་ཡོད་པའི་པེ་ལི་སི་ཐན་བ་མི་གྲངས་150གློད་གྲོལ་གཏོང་རྒྱུ་ཡིན་པ་རེད། ཕྱོགས་གཉིས་ཀས་གློད་གྲོལ་གཏོང་རྒྱུ་དེ་དག་གི་ཁོངས་སུ་གཙོ་བོ་བུད་མེད་དང་ཕྲུ་གུ་ལོ་ཆུང་ཡིན་པ་དང་། དེ་བཞིན་ཧ་མ་སི་ཀྱིས་ད་རེས་ཁ་ཏར་དང་ཨི་ཇིབ། ཨ་མི་རི་ཀ་བཅས་ཀྱི་བར་འདུམ་གྲོས་སྒྲིག་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། གཞུང་འབྲེལ་གསལ་བསྒྲགས་ཁག་ལ་གཞིགས་ན། ད་རེས་ཉེ་ཆར་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་ཀྱིས་ཨི་སི་རལ་གྱི་ཐོག་ལ་གློ་བུར་དྲག་རྒོལ་དེ་བྱས་པའི་ནང་ལ། ཨི་སི་རལ་གྱི་མི་གྲངས་1200ལྷག་ཙམ་ཞིག་སྲོག་སྐྱོན་དང་། གཞན་མི་གྲངས་240བཙན་ཁྲིད་བྱས་ཡོད་པ་རེད། དེ་བཞིན་གྷ་ཛའི་ནང་ལ་པེ་ལི་སི་ཐན་གྱི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་ན། ཨི་སི་རལ་གྱིས་གྷ་ཛའི་ནང་ལ་ཡ་ལན་ཕར་རྒོལ་གྱི་དྲག་པོའི་ལས་འགུལ་དེ་དག་འགོ་འཛུགས་བྱས་པ་ནས་བཟུང་། ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་སོང་བའི་དུས་རིང་འདི་ལ། པེ་ལི་སི་ཐན་བ་མི་གྲངས་14000ལྷག་ཙམ་ཞིག་སྲོག་སྐྱོན་དང་། གཞན་ས་ཡ་བརྒལ་བ་ཞིག་རང་ཁྱིམ་སྡོད་གནས་ཁ་བྲལ་བའི་དཀའ་སྡུག་གི་གནས་སུ་གྱར་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།